ཨ་རག་བོད་པ་ཞིག་དང་། གེ་སར་འདྲ་བ་ཞིག་གིས་ཁྱོད་ལ་གཟེར་མིག་འཕེན་ཡང་། གཞིས་རྩེ་ཕོ་གཞོན་མོ་གཞོན་དགའ་དགའ་སྤྲོ་སྤྲོ་གནང་དུས། ཨ་རོ་བོད་པའི་སྦི་རག་ཅོག་ཙེ་སྟེང་དུ་བསྒྲིགས་ཡོང་གྲོགས་པོ་ཚོ། དེ་ནས་ང་ཚོ་ཨ་རོ་བོད་པ་ཚང་ད་དངོས་སུ་ང་ཚོ་གི་ཨ་རི་གཞིས་ཀ་རྩེ་ལ་སླེབས་བསྡད་ཡོད་གྲོགས་པོ་ཚོ། དེ་ནས་ད་ཁུ་རྫོང་གི་གླུ་གར་ཁང་ནང་ན་བཞག་བསྡད་ཡོད་གྲོགས་པོ་ཚོ། དེ་ནས་དེ་མིན་པ་ད་ང་ཚོ་གི་གཞིས་ཀ་རྩེ་གི་གྲོང་ཁྱེར་ཚོང་ཁང་ཆེ་བ་དང་ཆུང་བ་ཨར་ཁང་ལ་སོགས་པ་ལ་ཡང་བཞག་བསྡད་ཡོད། ཁྱེད་རྣམ་པ་འགྲོ་བཞིན་འདུག་ཡུལ་ལ་བྲོ་བ་ལྟ་རུ་རྫོང་ནི་རེ་བ་ཆུང་ཆུང་ཅིག་བྱེད་ཀྱི་ཡོད་བ་གྲོགས་པོ་ཚོ། ཚང་མ་བཀའ་དྲིན་ཆེ། ཡ་ཕི་ཡ་ཅོ། ད་ལྷ་རི་རྫོང་ལ་ཡོང་གི་ཡོད་ད། ད་ལྷ་རི་མཛེས་ལྗོངས་ལྷ་ཡི་ཞིང་ཁམས་རེད། སྐྱེས་ཆེན་དམ་པའི་འཁྲུངས་ཡུལ་ལྷ་རི་རྫོང་། ཡ་ཡ་ཡ། ཨ་རོ་བོད་པ་གང་ན་ཡོད། ཡ་ཡ། Come on, let's go. ལྷ་རི་རྫོང་ཡིན་ད་ཤ་ནི་སོ། ལགས་སོ། དགྲ་ལགས་སོ། ཡོད་ལགས་སོ། ལྷ་རི་རྫོང་ལ་ཐེངས་མ་བཞི་པ་ཟིན་མ་འགྲོ་ནི་རེད། ལྷ་རི་རྫོང་འགྲོ་ན་ང་ཚོ་ཚོང་ཡག་ཤོས་ཀྱི་ཡིན། ད་དེ་རིང་ལྷ་རི་རྫོང་ནས་ལྷ་རི་རྫོང་གི་གྲོགས་པོ་ཚོ་ད་ནི་ཡག་པོ་རེ་བཟོ་དགོས་ཤེས། ལྷ་རི་རྫོང་ལ་ཐོན་སོང་བ་གྲོགས་པོ་ཚོ། ད་རྩམ་པ་འདྲ་ཟ། ཤ་འདྲ་ཟ། ཇ་འདྲ་འཐུང་། འོ་མ་འདྲ་འཐུང་། གྲོ་མ་འདྲ་ཟ། ཞོ་འདྲ་འཐུང་། ཡ་གྲོགས་པོ་རྣམ་པ་ཚོ། ད་ང་ཚོ་རྔ་བ་ཁུལ་གྱི་ཅིང་ཁྲོན་ལ་སླེབས་བསྡད་ཡོད་ཨ། ད་ཅིང་ཁྲོན་སླེབས་འདུག་ཚོ་ན་ལམ་ཁ་ནས་སླེབས་ཡོང་གི་ཡོད། ད་གསེར་གྱི་ཁྱི་ཅིག་ཁ་ནས་ཡོང་གི་ཡོད་ཨ། ཨ་སི་རྩེད་མོ་ཡིན། དེ་ནས་ང་ཚོ་ཨ་རོ་བོད་པ་ཚང་གི་ད་རྔ་བ་ཁུལ་ལ་རྫོང་ཁག་ཁག་ལ་ཁྱེད་ཚོ་གི་དོ་ཚོང་ཁང་འདྲ་རྒྱག་ལས་མི་ཡར་དེ་འདྲ་ཡོད་གྲོགས་པོ་ཚོ། དེ་ནས་རྔ་བ་ཁུལ་གྱི་གྲོགས་པོ་རྣམ་པ་ཚོ། རྗེས་མ་ང་ཚོ་ཨ་རོ་བོད་པ་ཚང་གི་ཐོན་རྫས་དེ་ཚོ་ལ་ག་འདྲ་ད་བྲོ་བ་ཅིག་ལྟ་རོགས་གྱིས་ཟེར་རིན་གྱི་གི་ད། བཀའ་དྲིན་ཆེ། བཀའ་དྲིན་ཆེ་ཟེར། 期的生意，我也不想挣一次的钱，我想挣长久的钱，可以吧，兄弟们？其实我们公司的话，你看一下，有些产品是不挣钱的，有些产品是挣钱啊。我做生意的不挣钱，那怎么去服务？是不是？怎么去培养人？是不是？啊，他就是这样的，兄弟们。但是洗衣液啊，这个价格是一定是你们买过最便宜的啊。这个没这个人汤人了的，当然工资是洗衣液，价钱牛牛的嘛的，点个做铺的的，79块钱，6块钱啊，知道吧，兄弟们？啊，告诉我，好的好的，你给我点个关注就可以了，其他没有啥，兄弟们。最后剩30单啊，单什么叫拉松啊？但这个尿光给我尿光的人，抓紧时间拍，兄弟们，剩的不多了。味道不香可以退的嘛，我给你们说了嘛，洗不干净也可以退，这些都不存在，兄弟们啊，这些都不存在。味道香不香？味道香。9块钱啊，知道吧，兄弟们？啊，告诉我，好的好的，你给我点个关注就可以了，其他没有啥，兄弟们。最后剩30单啊，单什么叫拉松啊？但这个尿光给我尿光的人，抓紧时间拍，兄弟们，剩的不多了。味道不香可以退的嘛，我给你们说了嘛，洗不干净也可以退，这些都不存在，兄弟们啊，这些都不存在。味道香不香？味道香。你们有没有品尝过零糖零脂的啤酒？我觉得目前应该没有吧。我今天给大家隆重的介绍一下我们公司2025年新推出来的一款啤酒，叫不穷扎西零糖零脂，而且是全麦芽酿造的。这个产品呢，我们公司的所有的系列里面，价格最实惠、最实惠的一个，也就是说福利产品。啊，一件啤酒是60块钱，一箱有24瓶，一瓶才2块多，兄弟们，这个价格实不实惠？目前是所有的平台上面，所有的超市全部上架了，请大家可以品尝一下，价格实惠，而且是可以查一下配料表，非常的干净。零糖零脂的哦。兄弟兄弟们，可乐大家品尝过没有？这是我们2025年新推出来的咖啡可乐，在市面上的大大小小的超市买得到，请大家品尝一下。品尝完了多提点意见，谢谢大家喽。ཚིག་ཇ་ཁི་ན་ཟེར་ན་ད་ཚིག་ཇ་གི་བྲོ་བ་ཡོད་པ། ཁི་ན་གི་བྲོ་བ་ཡོད་པ། འདི་འདྲ་རེ་རེ་གྲོགས་པོ་ཚོ། ད་ལྟ་ང་ཚོ་གི་ས་ཚུགས་གང་ས་གང་གི་ད་ཚོང་ཁང་ཆེ་བ་ཡིན་ན་ཆུང་བ་ཡིན་ན་ཁྱེད་ཚོ་གི་ད་བཙོང་གི་ཡོད་ནི་རེད། དེ་ནི་ཁྱེད་རྣམ་པ་གི་བྲོ་བ་ཅིག་ལྟ། བྲོ་བ་བལྟས་ཚར་དུས་ག་རེ་ཟེར་དགོས་རེད། དེ་ནི་རང་ཉིད་ལ་བསམ་ཚུལ་ག་འདྲ་ཡོད་ན་ང་ལ་ཅིག་ལབ་རོགས་གྱིས། བཀའ་དྲིན་ཆེ་གྲོགས་པོ་ཚོ། དེ་ནི་ང་རང་ཉིད་ཀྱི་དེ་རིང་ཡ་ཅིག་འཐུང་གི་ཡིན་གྲོགས་པོ་ཚོ། ཡ་ལྷོ་ཁ་གྲོང་ཁྱེར་གྱི་སྤུན་ཟླ་རྣམ་པ་ཚོ། ས་ཆ་འདི་ག་ནས་རེད་ད་ཁྱེད་རྣམ་པ་གི་ཧ་གོ་གི་ཨ་ད། དེ་ནས་ང་ཚོ་ཨ་རོ་བོད་པ་ཚང་གི་ད་ཐོན་རྫས་མང་པོ་མང་པོ་ཞིག་ཁུར་ནས་ལྷོ་ཁ་གྲོང་ཁྱེར་ལ་དངོས་སུ་སླེབས་བསྡད་ཡོད། ཁྱེད་རྣམ་པ་མ་འོངས་པ་གི་འཚོ་བའི་བརྒྱུད་རིམ་ཐོག་ལ་མཁོ་མཁན་གྱི་ཐོན་རྫས་དེ་འདྲ་ད་ནི་བྲོ་བ་ཅིག་ལྟ་རོགས་ཞུ་རྒྱུ་ཡོད་གྲོགས་པོ་ཚོ། དེ་ནས་འདི་ཚོ་འགྲོ་ཡོད་ན་ད་ང་ཚོ་ཨ་རོ་བོད་པ་ཚང་གི་ཚོང་གྲོགས་འདྲ་རེད་དོ་རེད། ཚོང་གྲོགས་ཀྱི་ཚོང་ཁང་རེད་ད་ལས་ཤེས། དེ་ནས་ཁྱེད་རྣམ་པ་ཅིག་ཕེབས་ཤོག་ར། འདི་ཚོ་འདྲ་ཡིན་ན་ང་ཚོ་ཨ་རོ་བོད་པ་ཚང་གི་ཐོན་རྫས་ད་སྦི་འདྲ་ཟེར་བ་འདི་རེད། ཨ་རག་མེད་པ་དེ་འདྲ། དེ་ནས་འདི་ཚོ་འགྲོ་ཡིན་ན་ད་ཁྱེད་ཚོ་གི་ད་ཨ་རོ་བོད་པ་ཚང་གི་ཐོན་རྫས་ནས་ཀྱི་ལྦུ་བ་ཚོ་རེད། འདི་འགྲོ་ཡིན་ན་ད་ང་རྩིས་སུ་ཡོད་པ། གཟི་ཤོག་ཡང་རྩིས་སུ་ཡོད་པ་དེ་འདྲ་ཐོན་རྫས་ཅིག་རེད། དེ་ནས་ཐོན་རྫས་འདི་འགྲོ་ཡིན་ན་ད་ང་ཚོ་ཨ་རོ་བོད་པ་ཚང་གི་2024ལོ་གི་ཐོན་རྫས་གསར་པ་འདི་རེད། འདི་འགྲོ་ཡིན་ན་ད་ཨ་རག་གཟི་ཤོག་ཆུང་བ་དམར་པོ་འདི་ལྕགས་དྲིལ། འདི་ལྕགས་དྲིལ་སེར་པོ་འདི་འགྲོ་ཡིན་ན་གཟི་ཤོག་རྩིས་སུ་ཆེ་རེད་གྲོགས་པོ་ཚོ། ཁྱེད་རྣམ་པ་གི་ད་དུས་ཚོད་ཡོང་ན་རྗེས་མ་དེ་འདྲ་ཅིག་བྲོ་བ་ལྟ་རོགས་གྱིས་ཞུ་རྒྱུ་ཡོད་གྲོགས་པོ་ཚོ། ཡ་གྲོགས་པོ་རྣམ་པ། ད་འགྲོ་མཁན་མི་ཡང་འགྲོ་ལེ་རེད་ལས། འདུག་མཁན་མི་ཡང་ལྷག་ལེ་རེད། མ་གཞི་གང་ཅི་ཡིན་ན་ད་འགྲོ་མཁན་མི་ལོགས་སུ་ཕལ་ཆེར་ཡོད་ལེ་མ་རེད་དྲན་གི་ད་ང་རང་། ཡིན་ན་ཡང་ལྷག་མཁན་མི་ཡང་ལྷག་ལེ་རེད། ད་བཟོ་རྒྱུ་ཡོད་ལེ་མ་རེད་གྲོགས་པོ་ཚོ། དེ་ཡིན་དུས་ང་ཚོ་ཚང་མ་ད་སེམས་ལྷོད་ལྷོད་བའི་བསམ་བློ་གཏོང་ཡ་བའི་ནང་ད་མ་འོངས་པ་གི་འཚོ་བ་དེ་སྐྱོང་དགོས་ལེ་རེད་གྲོགས་པོ་ཚོ། དེ་ནས་འགྲོ་མཁན་མི་ལ་ད་རྒྱ་དཔལ་འབྱོར་དུ་ཁྱེད་རྒྱང་དུ་འཇོག་ནི་མ་རེད་དེ། ང་ཚོ་ཚང་མ་གི་མ་ཎི་མེ་བཟའ་ཡག་པོ་གཏོང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་དེ་ནས་ང་ཚོ་འགྲོ་ན་ད་ལྷོ་ཁ་གྲོང་ཁྱེར་ལ་སླེབས་བསྡད་ཡོད། ལྷོ་ཁ་གྲོང་ཁྱེར་ལ་སླེབས་ནས་ད་ལྟ་ཞག་མ་20ལྷག་ཙམ་ཕྱིན་སོང་གྲོགས་པོ་ཚོ། དེ་ནས་ལྷོ་ཁ་གྲོང་ཁྱེར་ནས་འདི་ཚོ་འདྲ་བས་ན་ང་ཚོ་གི་ད་གཙང་ཚོ་གི་ས་ཆ་འདི་རེད་ཡོད་གྲོང་ཁྱེར་འདི། ཨོ་ཡ། ད་ས་ཆ་འདི་ཚོ་འགྲོ་ཡིན་ན་ཁྱེད་ཚོ་གི་ད་ང་ཚོ་གི་ལྷོ་ཁ་གྲོང་ཁྱེར་གི་གྲོང་ཁྱེར་ཅི་ཧོང་འགྲོ། ད་ནུབ་ཕྱོགས་ཀྱི་ས་ཆ་རེད་ད་ལས་ཤེས། དེ་ནས་འདི་ནས་ཡར་ཕེབས་འོང་དུས་ང་ཚོ་གི་ད་ལྟ་ཁྱེད་ཚོ་གི་ད་ལྷོ་ཁ་གྲོང་ཁྱེར་གི་ལྷོ་ཕྱོགས་ཀྱི་ས་ཆ་དེ་རེད་འདུག་གྲོགས་པོ་ཚོ། དེ་ནས་ང་ཚོ་ཨ་རོ་བོད་པ་ཚང་འགྲོ་འོང་ན་ད་ལྷོ་ཁ་གྲོང་ཁྱེར་ནས་ད་ཚོང་ཁང་དང་ཨར་ཁང་རེད། ཇ་ཁང་རེད། གླུ་གར་ཁང་རེད། མང་པོ་ཅིག་ལ་ད་ཞག་མ་20ལྷག་ཙམ་ལ་འབྲེལ་བ་བཟོས་ལེ་ཡིན། ད་འབྲེལ་བ་ཡག་པོ་འདྲ་ཐོན་སོང་གྲོགས་པོ་ཚོ། དེ་ནས་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དུས་དང་རྣམ་པ་ཀུན་ཏུ་འགྲོ་རྒྱུ་འདུག་རྒྱུ་ལ་ང་ཚོ་ཨ་རོ་བོད་པ་ཚང་གི་ཐོན་རྫས་དེ་ཚོ་བྲོ་བ་ཡང་ལྟ་རོགས་ཅེས་རེ་བ་ཆུང་ཆུང་ཅིག་ཞུ་རྒྱུ་ཡོད་གྲོགས་པོ་ཚོ། ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། དེ་ནས་ང་ཚོ་དཀར་མཛེས་ཁུལ་གྱི་རྫོང་ཁག་18ལ་ཨ་རོ་བོད་པ་ཚང་གི་མ་ལག་གི་ཚོང་ཁང་ཚང་མ་དེ་བརྒྱབ་ཚར་སོང་། ད་དཀར་མཛེས་ཁུལ་ནས་སྐྱིད་པོ་འདྲ་རེད་དེ་གྲོགས་པོ་ཚོ། ད་ཁྱེད་ཁྱི་བཟོ་གི་འདུག་ཆུ་འབྱིད་བཟོ་གི་བཟོ་གི། དེ་ནས་ཚོང་ལས་ཀྱི་ལས་ཀ་སྒོར་མོ་རྩིས་སུ་ཨ་རག་འདྲ་བཏང་ནས་སོང་ནི་ཡིན། ད་ཚོང་ལས་ཀྱི་ལས་ཀ་འདྲ་ཅུང་མེད་ས་ཡག་པོ་འདྲ་མཐོང་སོང་གྲོགས་པོ་ཚོ། དེ་ནས་ད་ལྟ་ང་ཚོ་གི་རྔ་བ་ཁུལ་གྱི་རྫོང་ཁག་13ལ་ཡན་ལག་གི་ཚོང་ཁང་མང་པོ་ཅིག་རྒྱག་ལས་མི་ཡུལ་དེ་འདྲ་རེད་འདུག་བ། དེ་ནས་ཅིག་མི་བརྟན་པོ་ཞིག་ཉོ་ནི་ལས་ཀ་བརྟན་པོ་ཞིག་ལས་རྒྱུ་འདི་ནི་ཧ་ཅང་གི་དཔེ་མི་སྲིད་པ་གལ་ཆེན་པོ་ཞིག་རེད་འདུག་དེ་ནས་ཁྱེད་རྣམ་པ་ཅིག་ང་ཚོ་དང་མི་ཡུལ་གཅིག་པ་ཁ་ཚུགས་གཅིག་པའི་མི་སྣ་དེ་འདྲ་ཡོང་ན། ད་ལྟ་ཅིག་ལས་ཀ་འདྲ་ཉོ་དྲན་མཁན་དེ་འདྲ་ཡོང་ན་ང་ཚོ་ཨ་རོ་བོད་པ་ཚང་གི་མི་བསྡུ་གི་ཡོད། དེ་ནས་ཆ་རྐྱེན་འདྲ་ག་རེ་ཚང་དགོས་འདུག་ཟེར་ན་ང་ཚོ་གི་ད་སློབ་ཆེན་གྱི་སློབ་མ་མཐར་སོན་འོང་དུས་ཀྱི་ཡིག་ཆ་དང་གཅིག་གཉིས་པ་ནི་ཁྱེད་ཚོ་གི་ད་ང་ཚོ་གི་ཁ་ལོ་ཆུ་ཡ་ཡོང་མཁན། གསུམ་པ་ནི་ཁྱེད་ཚོ་གི་ད་ལས་ཀ་ལས་སའི་ས་ཆ་འདི་ནི་རྔ་བ་ཁུལ་རེད་ད། དེ་ནས་ཁྱེད་རྣམ་པ་ཁྱེད་ཚོ་གི་ད་ལས་ཀ་ཉོ་དྲན་མཁན་ཡོང་ན་ང་རང་ཉིད་ལ་དགེ་ཐོག་ལ་ངོ་སྤྲོད་ཡས་མདོར་བསྡུས་ཀྱི་ང་ཡོང་ན་ང་ཚོ་གི་ཕར་འབྲེལ་བ་ཡང་བཟོ་ཡོང་གི་ཡོད་གྲོགས་པོ་ཚོ། ཁྱོད་རླངས་འཁོར་གཏོང་ནས་སོང་སྐྱོ་ཅན་གྱི་ཁྲག་གི་ནི་སྐྱོ་ཅན་དུས་དྲང་ད་སར་ང་འགྲོ་འགྲོ་འདུག་སྐར་མ་ཁུག་གི་ད་ནི་ངས་ཁུག་འགྲོ། སྒོར་མོ་འཇིག་གི་ད་ནི་ངས་འཇིག་འགྲོ་འདུག་གང་ལྟར་ཀྱང་ལིང་ཏུ་འུ་ཛོ་རེ་སྦི་འདྲ་ཛོ་རེ་ཨ་རི་ལྟོས་ཨ་པ་བརྡབ་ཀྱི་བུ་སོ་ཨ་རི་ཨ་རི་ཟི་ལི་མ་ལ་མཁྱེན་ཅིག་གི་ཨ་རི་ཟི་ལི་མ་ཧ་ཀོ་ཐི་ཤ་ཉེ་སོ། ལ། དེ་ནས་ཁྱེད་ཚོ་གི་ད་གོ་ཕི་ཛོ་ན་ན་ཙའི་ད་ལེ། ཨ་རི། ཡང་སི་ཟི་ད་ཛོ་ད། ཟི་མི་ད་ཛོ་ད་ཁྱི་གི་ཧོ་ཧོ་ཟི་ད་ད། ཟི་མི་ད་ཛོ་རེ་ཙི་སི་ཟི་ལི་རེ། ཟི་ད་ཛོ་རེ་དུ་ཟི་མི་ད་སི་མི་ནོ་དུ་ན་མ་ཀྱོ་བ་ལ་ཙབ་ཚན་ཐིན་དུ་ཁྱི། ཁྱི་བདང་མི་ཚ་ཚོ་ལ་ཨ་ར་མ་ཐོང་ཚན་དུ་ག་ཏའི་ཁ་ལ་འགྲོ་ན་གྲོང་འཁྲབ་ཀྱི་རག་ཡིན་རག་གི་བི་ཕོལ་མ་ལེ་དེའི་བི་ཕོ་ལི་སི་ཧོ་སི་ད། ཤ་ཉེ་སོ། ཨོ་ཨ་ལ་གོ་ཕི་ཛོ་ར་ད་མཐོང་ཉུང་པོ་མང་པོ་ཨོ་ཇི་ར་ཨར་ད་ར་སྤྱི་ཚོགས་ཀ། ཡ་གྲོགས་པོ་རྣམ་པ་ཚོ་ད་རི་བོ་འདི་ཁ་བས་གཡོགས་སོང་། ཨོ་ཡ། མཚོ་མོ་འདི་དར་གིས་གཡོགས་སོང་། ཡིན་ན་ཡང་ང་བུ་པད་མ་དབང་ཆེན་འགྲོ་སའི་ས་ཆ་དེ་ད་ཟེར་རྒྱུ་མི་འདུག་ལེ་ཡིན་ས་ད། ལ་མོ་རེ་རེ་བལྟ་དུས་ད་ལ་མོ་རེ་རེ་ཐུག་གི་ད། ཆུ་བོ་རེ་རེ་བལྟ་འོང་དུས་ཆུ་བོ་རེ་རེ་ཐུག་གི་ད། བུ་ཁྱོད་རང་གི་ཁོ་དགྲ་བོ་ལ་ཟེར་རྒྱུ་མི་གདའ་ཟེར་ནས་ནོ་རེ་རེ་ལྟོ་ཡོད་དུས་རེ་རེ། ད་ང་ཚོ་དེ་རིང་སླེབས་སའི་ས་ཆ་འདི་ནི་དཀར་མཛེས་གྲོང་ཁྱེར་ལ་ད། ཚོང་ལས་ཀྱི་ལས་ཀ་ཆུང་ཆུང་ཞིག་ཨེ་ཐོང་ད་ནི་སླེབས་དུ་ཡོད་གྲོགས་པོ་ཚོ། དེ་ནས་ཁྱེད་རྣམ་པ་གིས་དེ་འདྲ་ཞིག་ཡིད་ལ་བཞག་འདུག་རོགས་གྱིས་ཚེ་རིང་གི་སྐྱིད་ད། ཡ་གྲོགས། དེ་ཁོ་པད་མ་དབང་ཆེན་ལ་ནག་མོ་དང་ཉོ་འོ་རེད་སོ། པད་མ་དབང་ཆེན་ལ་ཉོ་ནག་མོ་འོ་ཀ་ཡོད་མེད་ཅི་ཞིག་རེད་ཅི་རེད། ཁ་རོག་ལ་ངས་སུ་ཞིག་འདྲ་ཀུ་སྐད་ཆ་ནི་བཤད་ཀ་ར་ཚུར་ལན་ནི་མི་རྒྱག་གི། དེ་ཁྱེད་ཚོ་གི་ར་ནི་མི་ཁ་རོག་ད་བཟའ་ཚང་ཡོད་ཚང་ར་སུ་ལོ་ལ་ནག་མོ་ཉོ་ཐུབ་མི་རེད་མི་དགོས་འདྲི་དེ་ཡ་མ་མ་འགྲོ་ས་ད་དྲན་གི། ཨོ་ཁེ་ཨོ་ཁེ་དེ་ཡ་མོ། ཁྱོད་པད་མ་དབང་ཆེན་ལ་སྐད་ཆ་བཤད་ན་པད་མ་དབང་ཆེན་ལ་སྐད་ཆ་ཤོད་ཆོག་ཟེར་རོ། སྣ་དྲང་མོ་ཁ་གི་རྩ་ལ་པད་མ་དབང་ཆེན་སུ་སྐྱོ་སོང་ཧོ། ཚེ་རིང་ད་ཚེ་རིང་དེ་འདྲ་ཚོ་ལ་མེད་དེ་འདྲ་ཚོ་ལ་མེད་ཨོ། ད་ཧ་གོ་ཧ་གོ། ཁྱོད་ཤེས་འབུ་ཚོད་ཟེར་ཡིན་ན་ཧ་ཤེས་གོ་ཚོད་ཟེར་ངས་ཧ་གོ་དེ་ད་ཆོག་ང་ལ་ད་རྒྱ་ཁ་སོ་སྔ་དྲོ་དགོང་མོ་མེད་དགའ་ད་སྡུག་ད་འདྲ་ཡིན་འདུག་དེ་ད་གཙོ་ཆོག་པད་མ་དབང་ཆེན་མྱོང་དགོས་ཧོ་ངས་ཟེར་ཤེས་མ་དེ་ངས་ད་ཆོག་ལ་བརྩི་བའི་ཁྱོད་དོག་དེ་པད་མ་དབང་ཆེན་ཁྱོད་རྒྱ་ར་རྒྱ་ར་ལ་ཁྱོད་ཁ་སོ་གོ་རེད་སོ། བཀྲ་ཤིས་བདེ་ལེགས། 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 ཨ་ནི་བས་རེད། ཤི་རེད་ཁ་བས་རེད། ཅི་ཤི་རེད། ལས་ཀྱི་འདྲི་མ་ཧོ་ད་ཁ་བའི་གང་ཐང་འདུག་ཁྱེད་དགའ་རེད། རྒྱ་ཆེ་བའི་གཟིགས་མོ་བ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ཨ་བ་ལ་མགོ་ཡིན་ཚོད་དུ་སྲིད་ཟེར་རེད། དེ་ནས་ཁྱེད་རྣམ་པ་གི་ཟ་མི་འདྲ་འཐུང་མི་འདྲ་གོན་མི་འདྲ་ནི། རྒྱུ་དང་དངུལ་ལ་ཡ་ཡག་པོ་མ་གསུངས་འདུག་ནི་ཤིན་ཏུ་རྗེས་ལ་སོགས་དྲིན་འདྲ་སོ་འཇའ་ཐང་རེད། དེ་འདྲ་རྒྱ་ལ་ཆེ་བའི་ཇོ་མ་ཧ་གོ་དེ་ཉི་མ་རེ་རེ་བཞིན་དུ་ཟས་ཞིམ་ནི་ཁ་གོ་ཟ་རྒྱུ་རྙེད་ས་ད་ན་ཁ་ནི་ལོག་ཏུ་གི་རེད་ཧ་གོ་ད། དེ་ནས་ཚིག་རྒྱ་ཁ་ན་འདྲ་ཡིན་ན་ད་ཡ་ཞིམ་པོ་དྲང་པོ་ད་ཕ་ཐང་དུ་བརྒྱུད་ནས་ཡག་ས་ད་བྲིས་ནས་ད། དེ་ནས་དེ་མ་ཚད་པ་བཅས་ཀྱི་ཁོག་དུས་རྒྱུན་པ་ཉིད་ལ་རང་གང་ད་སོང་ག་ན་བསྡད་ན་ཁྱི་འདྲ་བས་ན་གང་ད་རང་ལ་དགའ་མོ་ཞིག་མོ་རེད་ཐབས་ཀྱི་ཐད་ལ་ཁོག་ཕ་ཁྱོ་རྒྱུག་རྒྱུག་བས་ཏོ་གི་རེད་མི་སྲིད་རྗེས་སུ་ཆེ་བས་བྲིས་ནས་ས་ནང་དུ་གཏོང་ལོང་མ་མི་སྲིད་མི་ཚེ་རྫོགས་རྒྱུ་དུ་ཆི་སི་ཡོ་ཤེས་མ་ལས་ཁོག་གི། བཀྲ་ཤིས་བདེ་ལེགས། ཡ་ཤ་ཉེ་དགའ་དགའ་སོ་2024་ལོ་ལ་ད་ཀྱི་ལོ་གསར་གཏོང་གྱི་བོད་ཀྱི་སྲིད་པའི་ཤེལ་སྒོ་ཡ་བཟང་ཟིག་ཁ་ནས་འགྲོ་འགྲོ་གི་མི་སོ་ལ། བོད་ཀྱི་སྲིད་པའི་གི་ལོ་གསར་གཏོང་རེ་ཞིག་སྐྱིད་པ་ཕབ་བསམ་པ་སོ་ད་ལོ་འགྲོ་འགྲོ་དགོས་ཏོ་ཡིན་ན་འགྲོ་དུས་ཤིང་གྲྭ་ས་མིན་ཤ་ཉེ་དགའ་དགའ་སོ་ལ། སྲིད་པའི་བྲོ་བ་ལྟ་ཤོག་གྲོགས་པོ་དགའ་དགའ་སོ། བོད་ཀྱི་སྲིད་པའི་ཤེལ་སྒོ་ལྟ། ཤ་ཉེ་དགའ་དགའ་སོ། ཚང་མས་ཆ་རེར་ཡར་བཀྱག་ཤོག་ཨ། ཐུགས་རྗེ་ཆེ། ཁྱོད་ཀྱི་ཡིན་ད་ང་རང་ཚོ། བོད་ཀྱི་སྲིད་དོན། ཆུང་དྲགས་སོ་ཆུང་དྲགས་སོ་སྐད་དེ་ད་དུང་དུ་བ་ལྟ་ལག་པ་བཀྱག་མ་སོང་ཧོ།